འོ་དེ་ན་ཆ་ཚང་བཀྲ་ཤིས་བདེ་ལེགས། དེ་གི་འདི་མཆོད་རྟེན་འདི་ད་སྤྱིར་བཏང་ན་ད་དེ་རིང་ཡིན་ན་འདིར་ཐང་གར་རྒྱལ་རབས་སྨད་མ་སྐོར་རེད། ད་ཐང་རྒྱལ་རབས་སྨད་མ་སྐོར་རེད། ཁ་སང་ངོ་མ་ན་འདི་རེད། ཝུ་དྲུག་གི་སྐབས་དུ་ཝུ་ཙི་ཐེན་གི་བཙུགས་ནོ་གི་དྲུག་རྒྱལ་རབས་ཀྱི་སྐོར་དུ་ངོ་སྤྲོད་བྱས་ར། ད་ལྟ་གི་འདིའི་མཆོད་རྟེན་འདི་ཐང་རྒྱལ་རབས་སྨད་མ་དང་འབྲེལ་བ་མི་འདུག་ཡིན་ན་ཡང་ད་འདི་ཝུ་ཙི་ཐེན་ན་འབྲེལ་བ་ཡོད་ནི་གི་མཆོད་རྟེན་ཅིག་རེད། ད་ངས་འདི་མདོར་བསྡུས་མདོར་བསྡུས་ཅིག་ཞུས་ཆོག་པ་ཅིག་ད་འདི་ག་ན་འོ་ནི་རེད། ཧྲན་ཤི་ན་འོ་ནི་ཧྥོ་མིན་སི་ཟེར་གོ་ནོ་དེ་གི་མཆོད་རྟེན་ཅིག་རེད། མཆོད་རྟེན་རིམ་པ་13་ཡོད་ནི་དེ་འདྲ་ཅིག་རེད། འདི་ག་དུས་ཅིག་ག་བཞེངས་ན་ལོ་ཏག་ཏག་ཟིག་གཏན་འཁེལ་བྱུང་གི་ཡོད་མ་རེད། བྱུང་ཐུབ་གི་ཡོད་མ་རེད། དེ་གི་འདི་སྤྱི་ལོ་1981་གི་ལོ་ད་ཉི་མ་དང་ཟླ་བ་དེ་ངས་དྲན་གི་མི་འདུག་ར། དེ་དུ་བ་ཅིག་ག་དགོང་དག་ཅིག་ལ་དེ་ནས་ཆར་ཆེན་པོ་བབས། དེ་ནས་འབྲུག་གྲགས་དེ་ཅིག་ཧོབ་ཏེ་ཀ་ལ་འདི་ཉིལ་སོང་བ་རེད། ད་འདི་མར་ཉིལ་སོང་བ་རེད། ཉིལ་སོང་ནོ་རྗེས་ནས་ད་ཁོ་ཚོ་གི་དེ་གཙང་མ་འདྲ་བོ་བཟོས། ཡང་བསྐྱར་ད་རྒྱལ་ཁབ་གི་སྒང་ནས་ད་བསྐྱར་བཟོ་བྱེད་གི་ཡིན་ཟེར། ཡང་བསྐྱར་གཙང་མ་བཟོས་དུས་སྐབས་དེ་ད་གསང་བ་ཅིག་འདིའི་འོག་ནས་ཧ་གོ་སོང་བ་རེད། གསང་བ་དེ་ག་རེ་རེད་ཟེར་ན། ད་འདིའི་མཐིལ་དུ་རྡོ་ཀ་མ་རིགས་ཀྱིས་བྱ་རྒྱུ་དེ་འདྲ་ཅིག་བྱས། དེ་གི་ཁོ་ཚོས་གཙང་མ་བཟོ་དུས་སྐབས་དེ་མཐིལ་དུ་འོག་ཏུ་བ་ལ་ཁང་པ་ཅིག་མེད་འགྲོ་བསམ་བསམ་དེ་འདྲ་ཅིག་བྱས། དེ་འདྲ་ཅིག་ཚོར། དེ་རྗེས་ནས་ཁོ་ཚོ་ད་ཁོ་ཀུ་ཤོད་བྱེད་ཟེར་གི་ད་ག་ད་གི་ཚོ་གནའ་རྫས་གི་རྟོག་དཔྱོད་རིམ་པ་དང་རྒྱལ་ཁབ་གི་དེ་ཚོ་རྟོག་དཔྱོད་ཅིག་བྱས་དུས་སྒང་དེ་ད་འོག་ཏུ་ཆ་ཚང་སྟོང་པ་རེད་འདུག་འོག་ཏུ་ལ་ད་རིན་པོ་ཆེ་སྣ་ཁ་མང་པོ་ཅིག་རག་རེད། ད་འདི་བ་ནས་ད་འདི་ག་རེ་རག་རེད་ཟེར་ན། ད་འདི་རིན་པོ་ཆེ་སྣ་ཁ་2499་དེ་འདྲ་ཟིག་རག་པ་རེད། ད་དེ་ཁྱེད་སོང་ད་མཁར་ཡིན་ན་ས་གི་འོག་ཏུ་རྒྱལ་པོ་གི་ཕོ་བྲང་གི་བཟོ་ལྟ་འདྲ་བོ་ཅིག་དེ་འདྲ་འདྲ་ཅིག་ས་གི་འོག་དེ་འདྲ་ཅིག་རེད་ཟེར། འོ་དེ་གི་དཀྱིལ་མ་དུ་བ་ནས་ད་སངས་རྒྱས་གི་ཕྱག་མཛུབ་གི་གང་གི་གདུང་རུས་ཅིག་རག་ཡོད་རེད། ད་དེ་རིན་པོ་ཆེ་ཧ་ལས་པའི་རྩ་ཆེན་པོ་ཅིག་རེད་བ། ད་དེ་གི་དེ་ག་འདྲ་ཅིག་ཧ་གོ་བ་རེད་ཟེར་ན། ད་ཁོ་གི་དུ་བ་ལ་རྡོ་ཆེན་པོ་ཅིག་གི་སྒང་ད་རིན་པོ་ཆེ་2499་བོ་ད་གཅིག་གཅིག་ཁོ་དེ་དཀར་ཆག་འདྲ་འགྲོ་རྡོའི་སྒང་བརྐོས་དེ་ཅིག་ད་དེ་ཅིག་བཞག་ནོ་དེ་འདྲ་ཅིག་ཁོ་ཚོས་ཧ་གོ་སོང་བ་རེད། དེ་གི་ད་གདུང་རུས་དེ་ད་ངས་མདོར་བསྡུས་ཅིག་མར་ཞུས་ཆོག་སངས་རྒྱས་གི་ད་གི་ཕྱག་མཛུབ་གི་གདུང་རུས་དེ་སྒམ་འདྲ་བོ་རིམ་པ་བརྒྱད་འདྲ་བོ་ད་གསེར་དང་དངུལ་དང་རིན་པོ་ཆེ་འདྲ་མི་འདྲ་གི་རིམ་པ་བརྒྱད་འདྲ་བོ་དེ་འདྲ་ཅིག་གི་ནང་ད་ཕྱག་མཛུབ་དེ་སངས་རྒྱས་ཀྱི་ཕྱག་མཛུབ་དེ་དངོས་གནས་ཅིག་ར་ཡང་དངོས་གནས་མ་ཡིན་པ། དེ་གི་གཡང་ཁྲི་དཀར་པོ་གི་བཟོ་རྒྱུ་དེ་འདྲ་ད་དེ་པར་དང་དེ་ཚོ་ཆ་ཚང་དུ་དེ་འདྲ་ཅིག་དང་དངོས་གནས་དྲང་གནས་སངས་རྒྱས་ཀྱི་ཕྱག་མཛུབ་གི་ད་གི་གདུང་རུས་ཡིན་ལབ་ནི་ཞིག་ག་དེ་སངས་རྒྱས་ཀྱི་ཕྱག་མཛུབ་གི་གདུང་རུས་དེ་ལ་དཀྱིལ་མ་དུ་བ་ན་མར་སེར་ཀ་འདྲ་བོ་དེ་སུ་ཅིག་ག་བསྡད་ཡོད་ཟེར། དེ་ལ་སོགས་པ་ཆ་ཚང་བྲིས་བཞག་རྒྱུ་དེ་འདྲ་ཅིག་ཡོད་རེད། འོ་དེ་གི་ད་དེའི་ནང་དུ་བ་ལ་ད་ཝུ་ཙི་ཐེན་གི་ལྷ་ཡིན་ཟེར་ད་དེ་ན་ཅིག་ཡོད་རེད། ད་ཝུ་ཙི་ཐེན་གི་ལྷ་དེ་ག་འདྲ་ཅིག་རེད་ཟེར་ན་ཆ་ཚང་གསེར་གི་སྐུད་པ་རྐྱང་རྐྱང་གི་གསེར་དངོས་གནས་གི་གསེར་དངོས་གནས་གི་སྐུད་པ་རྐྱང་རྐྱང་གི་བཟོ་རྒྱུ་དེ་འདྲ་ཅིག་འདི་བ་ནས་རྙེད་ལོ་རེད། ད་འདིའི་ནང་འདི་བ་ནས་རྙེད་ལོ་རེད། འོ་ད་དེ་གི་ཁོ་ཝུ་ཙི་ཐེན་ཟེར་ནོ་འདི་མཆོད་རྟེན་འདི་འབྲེལ་བ་ཡོད་རྒྱུ་ཅིག་ནོ་ཁོ་གི་ངས་དེ་རིང་ཅིག་མདོར་བསྡུས་ཅིག་ཨ་ར་ཅིག་ཤིན་དེ་འདྲ་ཅིག་དེ་མ་ཤེས། ད་དེ་ཡང་ཅིག་མང་པོ་མང་པོ་ཅིག་ལ་ཡོད་འདུག་དེ། ཧ་གི་ཅི་དེ་སྒང་དེ་འདི་དགོན་པ་གི་དགོན་བདག་རྒྱ་གི་བླ་མ་འདྲ་བོ་ཅིག་རེད། ཁོ་གི་གཉིད་ལམ་ཅིག་རྙེད་ར་འདི་ས་གི་འོག་འདི་བ་ལ་གལ་སྲིད་སེང་གེ་གཉིས་ཡོད་པ་ཡིན་ན་སེང་གེ་གཉིས་ད་བྱ་ཤོག་ཟེར། ག་རེ་ཟེར་ན་ཁོས་གཉིད་ལམ་ཅིག་བཏང་ཡིན་ད་སེང་གེ་གཉིས་དགོན་པ་གི་ནང་ན་རྩེད་མོ་རྩེ་གི་བསྡད་རྒྱུ་ཁོས་དེ་འདྲ་ཅིག་རྙེད་སོང་། དེ་ཅིག་ན་སེང་གེ་གཉིས་ཡོད་པ་ཡིན་ན་ས་གི་འོག་ན་ཡོད་པ་ཡིན་ན་ད་ལྟ་དགོན་པ་ནང་ནས་བྱ་རོགས་གྱིས་ཟེར། དེ་རྗེས་ནས་དངོས་གནས་ལོག་འགྲོ་དུས་སྒང་དེ་དངོས་གནས་དྲང་གནས་སེང་གེ་གཉིས་རྡོ་གི་སེང་གེ་གཉིས་འདུག་འོ་དེ་ཅིག་ད་དེ་གི་ཡང་སངས་རྒྱས་ཀྱི་ད་ཕྱག་མཛུབ་ཀྱི་ད་གི་གདུང་རུས་དེ་རྙེད་གི་ཉི་མ་དེ་སངས་རྒྱས་འཁྲུངས་གི་ཉི་མ་ཏག་ཏག་ལ་ཁེལ་ཡ། ད་དེ་ཁོ་ཚོ་དེ་འདྲ་ཅིག་ལ་ཡོད་འདུག་གང་ལྟར་ཀྱང་རིན་པོ་ཆེ་མང་པོ་ཅིག་རྙེད། ད་ཡང་གོ་སྐབས་ཡོད་ན་རྒྱ་ནག་ཚོ་གོ་སྐབས་ཡོད་ན་འདི་ཚོ་མཇལ་ན། གཅིག་ནས་ནི་རྩ་ཆེན་རེད། གཉིས་ལ་ཀ་འདི་ཝུ་ཙི་ཐེན་དང་འབྲེལ་བ་ཡོད་ནི་ད་གི་ཝུ་ཙི་ཐེན་འདི་སངས་རྒྱས་ཆོས་ལུགས་ཞིག་དད་པ་ཡོད་ཅིག་ཡིན་ས་རེད། འོ་དེ་ཅིག་ཡིན། དེ་གོང་མ་གི་འཕྲོ་ཅིག་ད་དེ་རིང་ཡིན་ན་ཐང་གར་རྒྱལ་རབས་ཀྱི་སྨད་མ་སྐབས་རེད། ད་ཐང་གར་རྒྱལ་རབས་ཀྱི་སྨད་མ་དེ་ན་ཁ་སང་ངོ་མ་ཞུས་ཡ་ནང་བཞིན་གྱི་ད་ཀྲུང་ཙུང་དང་རུས་ཙུང་དེ་གཉིས་ཆ་ད་ཁོ་གཉིས་ཐང་གར་རྒྱལ་རབས་སྟོད་མ་མཇུག་རྫོགས་དུས་སྒང་དེ་ཡང་ཁོ་གཉིས་ཀྱི་སྒང་ནས་ཡང་རྩེད་མོ་རྩེ་ཡ་འདྲ་བོ་རེད། ད་ཁོ་གཉིས་མཐོ་འདྲ་བོ་ཅིག་མ་ཤེས་ག་གེ་མི་ཉན་རྒྱུ་དེ་འདྲ་རེད། ད་ཁོ་གཉིས་ཀྱི་སྒང་ནས་མཇུག་རྫོགས་སོང་བ་རེད། ད་ཡང་ཐང་གར་རྒྱལ་རབས་སྨད་མ་འདི་འགོ་བཙུགས་དུས་སྒང་དེ་ཡང་ཁོ་གཉིས་ཡང་རྩེད་མོ་རྩེ་བ་ནང་བཞིན་ཡ་ར་མཐོ་འདྲ་བོ་ཅིག་བརྒྱབ་ཡོད་རེད། ད་གི་ད་ཐང་གར་རྒྱལ་རབས་སྨད་མ་འགོ་བཙུགས་ཡས་ད་ཝུ་ཙི་ཐེན་གི་ལག་ནས་སྲིད་དབང་ཆ་ཚང་འཕྲོག་དེ་ཅིག་ད་རྒྱལ་པོ་ཀྲུང་ཙུང་ ད་ཐང་གི་རྒྱལ་པོ་བསྐོས་རེད། ཡང་བསྐོས་མ་ཐག་ཁོ་ག་རེ་རེད་ཟེར་ན་ཁོ་གི་དབང་ཆ་ཚང་བཙུན་མོ་གི་འཕྲོག་རེད་ད། ཝེ་ཧུ་ལ་ཡོད་ཆོག་རེད། དེ་གི་འཕྲོག་ས་རེད། འཕྲོག་ནི་མི་ཚད་གི་ཁོ་མོ་རང་གི་སྤུན་ཀྱག་ཅིག་ནོ་ད་ཝེ་ཝུན་ལ་ཡོད་ཆོག་རེད་ད། དེའི་ལག་ལ་དབང་ཆ་ཆ་ཚང་བཞག་དེ་གི་ད་ཝུ་གི་རྒྱུད་པ་ད་ཝུ་ཙི་ཐན་གི་ཝུ་གི་ད་གི་རིགས་དེ་ཚོ་དང་མཉམ་འབྲེལ་བྱས། ཝེ་ཝུ་ད་མོ་རང་གི་རིགས་རྒྱུད་དེ་ཝེ་རེད་བ། དེ་གི་ཝུ་ཙི་ཐན་དེ་ཝུ་ནི་དེ་གི་ཝེ་ཝུ་གཉིས་ཆ་མཉམ་འབྲེལ་བྱས། ད་རང་ཉིད་ཀྱི་ད་ག་རང་ད་ཝུ་ཙི་ཐན་ནང་བཞིན་གི་རྒྱལ་པོ་ལ་འདུག་རྒྱུ་གི་ད་ཡིན་པ་དེ་ངན་སེམས་འདྲ་བོ་དེ་འཆང་འདུག་དེ་གི་ངན་སེམས་འདྲ་བོ་འཆང་དེ་ཅི་ད་ཨན་ལི་ཀོང་ཇོ་ཟེར་གོ་ནི། ཨན་ལི་ཀོང་ཇོ་ཟེར་ནི་མོ་རང་གི་བུ་མོ་རེད། རྒྱལ་པོ་ཀྲུང་ཙུང་གི་སྲས་མོ་རེད། ཁོ་གཉིས་ཀྱིས་གསང་བའི་སྒོ་ནས་གྲོས་ཁ་བྱས། དེ་གི་ད་རྒྱལ་པོ་བཀྲོངས་རེད། ད་བཀྲོངས་ཡ་ད་ག་འདྲ་ཟིག་རེད་ཟེར་ན། རྒྱལ་པོ་གི་སྐྱེ་དམན་དང་ཁོ་གི་སྲས་མོ་གཉིས་ཆ་གི་ཁོ་བཀྲོངས་རེད། ད་ཀྲུང་ཙུང་ཟེར་རྒྱུ་དེ། ད་ཅིག་ལྷག་བསྡད་ཡོད་རྒྱུ་ད་གི་རུས་ཙུང་རེད། ད་སྔོན་མ་གི་ཀྲུང་ཙུང་དང་རུས་ཙུང་ཟེར་གོ་ནི་དེ་རེད། ཁོ་བཀྲོངས་བཏང་རེད། བཀྲོངས་བཏང་ད་རྒྱལ་རྒྱུད་ལ་གཏོགས་ནོ་གི་ད་ལི་ཁྲུང་མོ་ལ་ཡ་ཅིག་རེད། ད་ད་རང་ད་ག་ཟིག་བུ་གུ་ཅིག་བྱ་རེད། ད་དེ་ཅི་མིང་ལ་ཅིག་ཧྲོ་ཏི་འདྲ་བོ་ད་དེ་འདྲ་ཅིག་བཏགས། ད་དེ་ཅི་རེད། ད་འདི་དོན་རྐྱེན་འདི་ད་ལོ་རྒྱུས་ཀྱི་སྒང་ནས་ཝེ་ཝུ་སྡེ་གཟར་ལབ་ཀར་ད་ཝེ་དང་ཝུ་གཉིས་ཆ་གི་མཉམ་འབྲེལ་གྱིས་ད་དང་སྡེ་གཟར་བསླངས་ནོ་ཁོ་གི་ད་ཝེ་ཝུ་སྡེ་གཟར་ཟེར་ད་དེ་འདྲ་འདྲ་བོ་ཅིག་ལབ་ཀར། དེ་ནས་ད་ཝེ་གི་སྲིད་དབང་འདྲ་བོ་བཟུང་དེ་གི་ད་ལོ་ངོ་6་འདྲ་བོ་ཅིག་སྲིད་དབང་ཟིན་འདི་སྲིད་དབང་ཟིན། ད་དེའི་སྲིད་དོན་དང་དམག་དོན་ལ་སོགས་པ་ཆ་ཚང་མོ་རང་དང་སྲས་མོ་གཉིས་ཆ་གི་ཟིན་གྱིས། དེ་གི་ད་གོ་གནས་བློན་པོ་གི་གོ་གནས་དེ་ཚོ་ཕར་བཙོང་། པེ་ཤ་སྤྲད་ཡིན་ན་གོ་ས་ཡར་ར་སྤར། དེ་ནས་ལྷ་ཁང་འདྲ་མི་འདྲ་བཞེངས། ལྷ་ཁང་དེ་ཚོ་བཞེངས་དེའི་ནང་ནས་ལ་མཆོད་མཇལ་བྱེད་ས་མ་རེད། རྒྱུ་ནོར་གསོག་ས་རེད། རྒྱུ་ནོར་འབོར་ཆེན་པོ་གསོག་དེ་གི་མི་མང་དེ་ཚོ་ལ་མནར་གཅོད་ཧ་ལས་པ་ད་བཏང་འདུག་ད་ལོ་རྒྱུས་སྒང་ན་མང་པོ་འདུག་དེ་ཅི། དེ་གི་ད་ཡིན་པ་དེ། སྤྱི་ལོ་705་གི་ལོ་དེ་ལ་ཡང་བསྐྱར་ཐང་གི་རྒྱལ་རབས་དེ་འགོ་ཚུགས་པ་འདྲ་བོ་རེད། ཡིན་ནའང་ད་དབང་ཆ་ཟིན་ཡོད་མ་རེད། དེ་གི་ད་སྤྱི་ལོ་710་ད་ལོ་5་དེ་མོ་ཅིག་གི་རྗེས་ལ་ད་ད་གི་ཐང་གི་རྒྱལ་པོ་ཟུར་པ་ད་ལི་ཏན་ཟེར་ནི་རེད། ད་གི་རུས་ཙུང་ཟེར་གོ་ནི་དེ་རེད། ཁོ་ག་གེ་ཉན་རྒྱུ་ཅིག་མ་རེད། ད་ཀྲུང་ཙུང་བཀྲོངས་ཚར་རེད། ད་རུས་ཙུང་རེད། ཁོ་གི་སྲས་གསུམ་པ་ལི་ལུང་ཅི་ལ་རེད། ད་འདི་ད་ཐང་སྨད་མ་གི་རྒྱལ་པོ་གི་ནང་ནས་ད་སྐད་གྲགས་ཆེ་ཤོས་འདྲ་བོ་ཅིག་རེད། ཞོན་ཙུང་ལབ་གོ་ནོ་དེ་རེད། ད་ཁོའི་མིང་ངོ་མ་བོ་དེ་ལི་ལུང་ཅི་ལབ་གི་རེད། དེ་ད་ག་ཐའེ་ཕིང་ཀོང་ཇོ་ཟེར་ནོ་དེ་གི་ཡང་གསང་བ་སྒང་ནས་གྱེས་ཁ་འདྲ་བོ་ཅིག་ཐའེ་ཕིང་ཀོང་ཇོ་ལབ་དེ་སུ་རེད། ཝུ་ཙི་ཐན་གི་སྲས་མོ་རེད། ཝུ་ཙི་ཐན་གི་བུ་མོ་རེད། དེ་གི་ད་ད་གི་ལི་ལུང་ཅི་ཟེར་ནོ་ད་ད་གི་རུས་ཙུང་གི་སྲས་དེ་ལ་གསང་གྲོས་འདྲ་བོ་ཅིག་ང་གཉིས་མཉམ་དུ་ལོག་ད་མཉམ་འབྲེལ་སྒང་ནས་ད་གི་ཝེ་གི་རིགས་འདི་ཚོགས་པ་འདི་ཕར་སྟོབས་ཤུགས་མེད་པར་བཟོ་བྱ་དགོས། ད་བཟོས་ཚར་ནོ་རྗེས་ལ་ངས་ཁྱེད་རང་ད་རྒྱལ་སྲས་ལབ་འདི་ཐའི་ཙི་ལབ་གི་འདུག་ད་ཐའི་ཙི་ལབ་ན་ད་སྤྱིར་བཏང་འདིར་བོད་ཡིག་སྒང་ནས་ག་འདྲ་ཟིག་བསྒྱུར་དགོས་ནི་མགོ་འདྲ་བོ་ཚོས་གི་མི་འདུག་ད་ཐའི་ཙི་ཟེར་ན་སྤྱིར་བཏང་ན་ད་སྲས་ཆེན་པོ་རེད། སྲས་ཆེ་བ་དེ་རེད། ཆེ་བ་ལ་ཐའི་ཙི་རེད་བ། ཡིན་ན་ཡང་ད་ཐའི་ཙི་ལ་བདམས་ཚར་ནོ་རྗེས་ལ་ད་ག་རེ་རེད་ཟེར་ན། རྒྱལ་པོ་བཀྲོངས་ཚར་ན་ད་100%ཁོ་རང་རྒྱལ་པོ་བསྡད་ཡ་དེ་རེད་ད། ད་ཡིན་པ་རྒྱལ་པོ་གི་སྔོན་འགྲོ་གི་སྲས་ལྟ་བུ་ད་དེ་ལ་ཁྱེད་རང་འཇོག་དགོས་ཟེར་དེ་དེ་ཁས་ལེན་གྱིས་དེ་ཁོ་གཉིས་ཆ་གི་དེ་འགྲིག་གི་ཟེར། ད་དེ་ཅི་དོན་གི་སྒང་ནས་ད་མོ་རང་གི་ཨ་མ་ནང་བཞིན་ད་ཝུ་ཙི་ཐན་གི་བུ་མོ་རེད་བ། ནང་བཞིན་སྲིད་དབང་འཕྲོག་རྒྱུ་གི་ད་ངན་སེམས་དེ་བཅངས། ད་གི་ད་ཁོ་གཉིས་ཆ་ལོག་གི་ད་ད་གི་ཝེ་ཧུ་ལ་ཡ་ད་གི་ཀྲུང་ཙུང་གི་སྐྱེ་དམན་བཙུན་མ་དེ་དང་ཨན་ལི་ཀོང་ཇོ་ལ་ཡ་དེ་གཉིས་ཆ་བསད། ད་གི་ད་ཝེ་གི་རིགས་རྒྱུད་དེ་ཆ་ཚང་གི་སྟོབས་ཤུགས་རྩ་མེད་བཟོ་དེ་ཅི་འདུག་ད། ད་གི་ད་ད་གི་ལས་ཐོག་གི་རྒྱལ་པོ་ད་ལི་ཁྲུང་མོ་ལ་ཡ་ད་བུ་གཅིག་བྱ་བྱ་ནོ་དེ་རེད། ད་དེའི་སྲིད་དབང་ད་ད་རུས་ཙུང་བ་སྤྲད། ད་ད་ད་གི་ལི་ལུང་ཅི་གི་པ་ལ་རེད། པ་ལ་ལ་སྤྲད། ད་དངོས་གནས་དྲང་ནས་ཁོ་གཉིས་གྲོས་ཁ་ཡེད་རྒྱུ་ནང་བཞིན་ད་ལི་ལུང་ཅི་ཁོ་རང་ད་རྒྱལ་སྲས་ལ་བསྐོས། ད་རྒྱལ་སྲས་ཟེར་ན་རྒྱལ་པོ་གི་སྔོན་འགྲོ་གི་སྲས་ད་ཐའི་ཙི་ད་དེ་བསྐོས་ཚར་ན་ག་རེ་ཟེར་ན་ད་རྒྱལ་པོ་གྲོངས་ཚར་ན་གྲོངས་ན་ཆོག་གོ། ད་རྒྱལ་པོ་མར་བབས་ཚར་ན་ཁོ་ཡིན་པར་དེ་བསྐོས། ད་དེ་ཅི་བར་ད་དེ་ལོ་རྒྱུས་གི་ལ་ཁ་ནས་ཐང་ལུང་ཟིན་གྱི་རེད་ལབ་གི་རེད། འོ་དེ་འདྲ་ཅིག་རེད། ཁོ་གཉིས་ཀྱིས་གྲོས་ཁ་བྱས་པ་ནང་བཞིན་དུ་ཅིག་ཏག་ཏག་བཟོ་རེད། ད་དེ་ནས་ད་ཐའེ་ཕིང་ཀོང་ཇོ་གི་བསམ་བློ་ག་རེ་རེད་ཟེར་ན། ཐའེ་ཕིང་ཀོང་ཇོ་གི་ད་མོ་རང་གི་ཨ་མ་ནང་བཞིན་ཟིན་ཡག་གི་བསམ་བློ་དེ་རེད། ཡིན་ན་ཡང་ད་མོ་རང་གི་བྱུང་བློ་ཡུལ་ལ་མི་ཤོང་བ་ཅིག་ ཡོད་ནོ་ག་རེ་ཟེར་ན་སྤྱིར་བཏང་ད་ལི་ལུང་ཅི་དེ་སྤུ་གུ་ཆུང་ཆུང་ཅིག་རེད། ད་སྤུ་གུ་ཆུང་ཆུང་ཅིག་ཡིན་ན་ར་ད་ཁྱོན་ནས་ད་རྣམ་དཔྱོད་དང་འཇོན་ཐང་གང་གི་ཆ་ནས་ད་མོ་རང་གི་མངགས་པ་འདུས་མ་ཐུབ་ཟིག་ད་མ་འདུས་ཟིག་ད་ཐབས་ཤེས་མེད་སོང་ཟིག་ད་ཐབས་ཤེས་མེད་སོང་ད་ཁོ་གཉིས་ཀ་གི་ཏེ་སི་ཏེ་སི་ད་ཆབ་སྲིད་འདྲ་བོ་འཁྲབ་རེས་ཀྱིས་ད་ང་ཚོ་ནི་སྐད་ཆ་དེར་བ་ད་རྒྱབ་རེས་འདྲ་བོ་ཀྱིས་ག་རེ་བྱས་ན་ར་ད་ཁོ་ལ་མ་ཁེལ་ཟིག་ལ་མ་ཁེལ་ནི་མི་ཚད་གི་ད་སྤྱི་ལོ་713གི་ལོ་དེ། སྤྱི་ལོ་713གི་ལོ་དེ་ད་ཁོ་གི་པཱ་ལགས་གི་ཚབ་བྱས་ཁོ་རང་ཐང་གི་རྒྱལ་པོ་བསྡད་བཏང་ཟིག་ད་ཐང་ཞུན་ཙུང་ཟེར་གོ་ནོ་ཐང་ཞུན་ཙུང་ཟེར་གོ་ནོ་དེར་མཚན་དེ་ཅིག་ད་ཁོ་ཚོ་རྒྱལ་པོ་བསྡད་ན་རྒྱལ་པོ་གི་མཚན་ཅིག་གསོལ་གི་འདུག་ཁྲི་ལོ་ལ་ཁའེ་ཡོན་ལབ་གི་འདུག་འདི་ཁྲི་ལོ་འདི་དཔེ་གལ་ཆེ་པོ་རེད། ད་འདི་ཁྲི་ལོ་གཉིས་ཡོད་རེད། དེ་ཡོག་ནས་ཨ་གི་ཅིག་གོ་སྤྱིར་བཏང་རྒྱལ་པོ་གཅིག་ཡིན་ན་ད་ཁྲི་ལོ་གཅིག་མ་ཞིག་ཡོད་མ་རེད། ཁོ་དམིགས་བསལ་གི་ཁྲི་ལོ་གཉིས་བཏགས་བྱ་བ་རེད། ཁོ་རང་གི་དང་པོ་དེ་ལ་ཁའེ་ཡོན་ལབ་གི་རེད། ད་ཁའེ་ཡོན་ཟེར་གོ་ནོ་འདི་སྤྱི་ལོ་713ནས་བཟུང་སྟེ་ད་ཁའེ་ཡོན་རེད། ད་དེ་དག་དེ་གི་ལོ་དེ་གི་སྤྱི་ཟླ་8པ་གི་ཚེས་1གི་ཉི་མ་ད་ཐའེ་ཕིང་ཀོང་ཇོ་གི་ད་ལ་མ་ཁེལ་ཟིག་ད་ཐའེ་ཕིང་ཀོང་ཇོ་ན་ད་ག་རེ་རེད་ཟེར་ན་ད་ཞ་ཉེ་གི་ལག་གི་དེ་འགྲོ་ན་ཁོ་གི་པཱ་ལགས་གི་ནུ་མོ་རེད་ད། ད་ཁོ་ཨ་ནེ་ལབ་དགོས་རེད། ད་ག་རེ་ལབ་དགོས། དབུས་གཙང་གི་ག་རེ་ལབ་ན་ཧ་གོ་མེད། དེ་གི་ཁོ་གི་ཨ་ནེ་རེད། ད་དེ་ཅི་ཨ་ནེ་གི་གཞོགས་སྟེགས་གོ་ད་ཐའེ་ཕིང་ཀོང་ཇོ་གི་གཞོགས་སྟེགས་གོ་དེ་ཚོ་ཁྱེད་ཚོ་ཡག་པོ་ཅིག་ད་བསད་གི་མེད་ཟེར། དེ་ཅི་ད་མོ་རང་བསད་ཡ་ཐུག་སོང་ཟེར། དེ་གི་མོ་རང་གི་ཁྱེད་རང་ང་མ་བསད་ན་འགྲིག་གི་འདུག་ཡ་ཟེར། ད་ཁོ་གཉིས་གྲོས་ཁ་འདྲ་བོ་བྱས་ཟིག་དེ་གི་ད་ཁོ་གི་ཁོ་རང་ངོས་ནས་ཁྱེད་རང་བསད་གི་མེད་ཟེར། ཡིན་ནའང་ད་ཆབ་སྲིད་ཀྱི་གནས་སྟངས་དེ་ཁྱེད་རང་གི་ཧ་གོ་ནོ་དེ་རེད། ད་ཁྱེད་རང་གི་ག་རེ་བྱེད་དགོས་ན་ད་སོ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 ་མགོ་ཚོས་གི་རེད། ངས་ཁྱེད་རང་ལབ་དགོས་གི་མ་རེད་ཟེར། དེ་གི་ཁོ་ན་ར་མིག་ཆུ་འདྲ་བོ་ཐོན། དེ་ནས་ཨ་ནེ་ན་མིག་ཆུ་འདྲ་བོ་ཐོན། དེ་ཅི་ད་ཐའེ་ཕིང་ཀོང་ཇོ་གི་ར་ད་མགོ་འདྲ་བོ་ཚོས་སོང་ཟེར། དེ་གི་མོ་རང་མོ་རང་གི་རང་སྲོག་བཅད་བཏང་ཟིག་མོ་རང་མོ་རང་གི་རང་སྲོག་བཅད་ལས་ཤི་སོང་། ད་དེ་འདྲ་ཅིག་རེད། དེ་གི་ད། དེ་ནས་བཟུང་སྟེ་ད་ཡང་བསྐྱར་ཐང་སྨད་མ་གི་ད་རྒྱལ་ཁབ་འདི་ཡང་བསྐྱར་སྟོབས་ཆེན་པོ་གི་མགོ་འདྲ་བོ་ད་འདི་བ་ནས་ད་ཐང་ཞུན་ཙུང་གི་སྐབས་འདི་བ་ནས་ལས་ད་བཙུགས་བཏང་ཟིག་དེ་ནས་ད་གོང་མ་ཐང་ཞུན་ཙུང་དེ་གི་ད་ཁོ་གི་རྒྱལ་ཁབ་བདེ་ཐབས་ལ་ཐབས་ཇུས་འདྲ་མི་འདྲ་དང་ཧ་ལས་པའི་ཡང་རྣམ་དཔྱོད་ཅན་ཟིག་རེད། དེ་གི་ད་ཆབ་སྲིད་དང་དཔལ་འབྱོར་དང་ད་རིག་གནས་ལ་སོགས་པ་རབ་ཏུ་རྒྱས། དེ་གི་ཆབ་འབངས་ལ་སོགས་པ་དངོས་གནས་དྲང་ནས་བདེ་མོ་སྐྱིད་པོ་ཅིག་བདེ་འཁོད་ཐུབ་སོང་ཟིག་དེ་གི་ཁྲི་ལོ་གི་སྟོད་ཀྱི་ཆ་དེ་ལ་ཁའེ་ཡོན་རབ་རྒྱས་ཀྱི་སྐལ་བཟང་ཟེར། ད་ངས་ནམ་ཁའེ་ཡོན་ཧྲིན་ཧྲི་ལབ་གི། ད་ཡིན་རྒྱུ་ཆི་ཟེར་ན་ཁའེ་ཡོན་ཟེར་ན་ཁོ་གི་ད་ག་རེ་ཁྲི་ལོ་གི་མཚན་རེད། དེ་གི་རབ་ཏུ་རྒྱས་ཤིང་ད་སྲིད་འབྱོར་རིག་གསུམ་དེ་གི་རྒྱས་པའི་སྐལ་བ་བཟང་བོ་ཟེར་ནོ་ད་དེ་མོ་ཟིག་རེད་ད། དེ་གི་ད་ཁའེ་ཡོན་རབ་རྒྱས་ཀྱི་སྐལ་བཟང་ཟེར་ད་དེ་གི་བཏགས་ཟིག་ད་ཁའེ་ཡོན་རབ་རྒྱས་ཀྱི་སྐལ་བཟང་དེ་སྤྱི་ལོ་གི་ཆ་ནས་ད་ཁོ་ཁྲི་བཞུགས་ནོ་གི་713ནས་སྤྱི་ལོ་741བར་དུ་འདི་གལ་ཆེན་པོ་ཅིག་རེད། འོ་དེ་ཅི་དེ་ནས་ད་སྤྱི་ལོ་741ནས་རེད། ད་ཁའེ་ཡོན་ཟེར་གོ་ནོ་ལོ་དེ་ཁྲི་ལོ་གི་མཚན་དེ་བརྗེ་བོ་བརྒྱབ། ད་ཐེན་པའོ་ཟེར་གོ་ནོ་དེ་གི་བསྒྱུར་བཏང་། ད་ཐེན་པའོ་ཟེར་ན་ད་འུ་ཟོ་གནམ་གི་སྲུང་ཟེར་གོ་ནོ་ད་དེ་རེད། གནམ་སྲུང་ཟེར་གོ་ནོ་ད་དེ་རེད། ཨ་མདོ་ཁ་ཁ་གི་ནང་ན་ཁྱོད་གནམ་གི་སྲུང་ཟེར་གོ་ནོ་ད་ཕལ་ཆེར་དེའི་ནང་དོན་དེ་གཅིག་པ་རེད། ད་དེ་རེད། གནམ་སྲུང་ཟེར་ནོ་ད་དེ་རེད། དེ་གི་བསྒྱུར། འདི་ཐེན་པའོ་ཟེར་གོ་ནོ་འདི་ག་རེ་བྱས་ནས་གལ་ཆེན་རེད་ཟེར་ན། འདི་ང་ཚོ་ཐང་བོད་ཀྱི་ལོ་རྒྱུས་ཀྱི་ནང་ན་འདི་མང་པོ་སླེབས་གི་འདུག་ཐེན་པའོ་ལབ་ཡ་འདི། ཐེན་པའོ་ལོ་ད་ཆ་བཞག་རྒྱུ་ན་ཐང་ཡིག་རྙིང་པ་གི་ནང་ན་ཐེན་པའོ་ལོ་བདུན་པ་ད་ཡིན་གོ། བདུན་པ་ཡིན་ན་བརྒྱད་པ་ཡིན་ན་ངས་དྲན་པ་ཤེས་གི་མི་འདུག་ར། བདུན་པ་བརྒྱད་པ་དེ་བ་ལ་ཐང་གི་བོད་ཀྱི་ལག་ནས་ཡང་མཁར་ལྕགས་རྩེ་ཕྱིར་བླངས་ཟེར་དེ་འདུག་བ། མཁར་ལྕགས་རྩེ་དེ་འདུག་དེ་བླངས་ཟེར་དེ་ཁོ་ཐེན་པའོ་ལོ་བདུན་པ་ཟེར་ནི་རེད། ད་ཐེན་པའོ་ལོ་བདུན་པ་ཟེར་ན་ད་ད་ག་རང་ད་འདིར་ཐེན་པའོ་གི་ལོ་ཟེར་སྐོར་ད་ཚོ་741རེད། ད་དེའི་སྒང་བདུན་བསྣན་ན་བརྒྱད། 748གི་ལོ་དེ་ད་ཐང་གི་བོད་ཀྱི་ལག་ནས་ད་གི་མཁར་ལྕགས་རྩེ་ཕར་བླངས། མཁར་ལྕགས་རྩེ་ཟེར་གོ་ནོ་ད་དེ་ངོས་འཛིན་སྟངས་འདྲ་མི་འདྲ་འདུག་ད་དེ་གཅིག་གྱུར་ཟིག་དེ་ཟིག་ཁག་པོ་རེད། འོ་དེ་མོ་ཟིག་རེད། ད་གི་ཐེན་པའོ་ཟེར་གོ་ནོ་དེ་རེད། དེ་མི་ཚད་གི་འདི་ཐང་ཡིག་རྙིང་པ་ནང་ན་ག་འདོན་འདི་བོད་ཀྱི་བཙན་པོ་ཁྲི་ལྡེ་གཙུག་བཙན་དགུང་དུ་གཤེགས་ཟེར། འདི་ཐེན་པའོ་ལོ་14བ་ལ་བོད་ཀྱི་བཙན་པོ་ཁྲི་ལྡེ་གཙུག་བཙན་དགུང་དུ་གཤེགས་ཟེར། བློན་པོས་ཁྲི་སྲོང་ལྡེ་བཙན་རྒྱལ་པོར་བསྐོས་ཟེར། ད་འོ་དེ་ནོ་དེ་དེར་ཐེན་པའོ་ཟེར་གོ་ནོ་ད་ག་རང་འདིར་ད་ཐེན་པའོ་ཟེར་གོ་ནོ་ལོ་441པ་རེད། ད་དེ་ནས་ཁ་14བསྣན་ནས་ན་ད་455ཅིག་ག་འབབ་གི་འདུག 455། འོ་ད་དེ་ལ་ཁྲི་སྲོང་ལྡེ་བཙན་ཁྲི་ས་བཀོད་ཟེར། ཡང་ཁ་ཤས་ཀྱིས་ཁྲི་སྲོང་ལྡེ་བཙན་755ལ་འཁྲུངས་ཟེར་ནི་དེ་འདྲ་འདུག་བ། ད་གང་ལྟར་ཀྱང་དེ་ཁོ་ཚོ་ཡིག་ཆ་འདི་ཏོག་ཙམ་ཏོག་ཙམ་ཅིག་ཡང་ཁོ་ཚོ་གི་ལོ་ཚིགས་འདི་ཚོ་ཏོག་ཙམ་ལྟ་རྒྱུ་ཡོད་ཀྱི་བསམ་གི། འོ་དེ་ཅིག་དེ་གི་ཐང་ཡིག་གསར་མ་ནང་ན་གྲོངས་ལ་མི་འདུག་བ། བོད་ཀྱི་བཙན་པོ་ཁྲི་གཙུག་ལྡེ་བཙན་འོ་གྲོངས་ཟེར། ད་གྲོངས་ཟེར་ད་བསད་བཏང་ནོ་གི་དེ་འདྲ་འདྲ་བོ་ཅིག་བྲིས་འདུག་བ། ད་ལྟ་གང་ལྟར་ཀྱང་ག་རེ་ཡིན་ན་ཆ་ཚང་གི་ཐག་གཅོད་རྒྱུ་རེད། གང་ལྟར་ངས་འདི་ནས་ཞུ་ཡ་དེ་ད་ག་རང་རེད། ད་འདི་ཐེམ་པོ་ཟེར་གོ་ནོ་འདི་བོད་གི་ཡིག་ཚང་ནང་ན་མང་པོ་ཡོང་གི་འདུག་ད་ཕར་བོད་འགྱུར་བྱ་རྒྱུ་དེའི་ནང་ན་དེ་གི་ཐེམ་པོ་ཁྲི་ལོ་ཟེར་གོ་ནོ་འདི་རེད་ཟེར་ནོ། ད་ཁ་ཡོན་ཟེར་གོ་ནོ་རྒྱལ་པོ་འདི་ཐེམ་པོ་ཟིག་ར་ཁ་ཡོན་ཁྲི་ལོ་གཉིས་ཡོད་དང་། ད་གཞན་པ་ཅིག་ཝུ་ཏུག་ཟེར་རྒྱུ་འདྲ་འདྲ། ད་ཝུ་ཏུག་ཟེར་རྒྱུ་ད་ཚོ་ཐང་འགོ་བཙུགས་ར། ལོགས་ཀ་ལོགས་ཀ་ཁོ་ཚོ་གི་དེ་ཁྲི་ལོ་དེ་འདུག་དེ་གི་དེ་ཁ་ཡོན་དང་ཐེམ་པོ་འདི་དེ་སྲིད་གལ་ཆེན་པོ་ཅིག་རེད། དེ་གི་ངས་རང་ཅིག་ངོ་སྤྲོད་འདྲ་བོ་ཅིག་བྱས་ན་ཟེར་ནོ་ད་ཨང་དེ་རེད། དེ་གི་ད་འོ་ད་དེའི་སྐབས་དེ་ད་ག་རེ་ཟེར། ད་ཁ་ཡོན་གི་རབས་རྒྱུད་གི་སྐལ་བཟང་ཟེར་གོ་ནོ། སྐལ་བཟང་སྐལ་བ་བཟང་བོ་གི་དེའི་སྐབས་དེ་ད། ད་དཔལ་འབྱོར་ཧ་ལས་པ་འཕེལ་རྒྱས་ཆགས་ནས་མི་ཚད་གི་ད་ཚོང་དེ་ཚོ་ཞིག་གི་དར་རྒྱས་ཆེན་པོ་དར་རྒྱས་ཆེན་པོ་བྱས། དེ་གི་ད་སྟག་གཟིག་དང་ཨ་རབ་ཀྱི་རྒྱལ་ཁབ་ཁག་གི་ཚོང་བ་མང་བོ་ད་ཁྲང་ཨན་དང་དེ་ནས་ལོ་ཡང་། ད་ལོ་ཡང་ཡིན་ན་སྤྱིར་བཏང་གི་ད་རྒྱ་མི་གི་ངོ་མ་ན་རྒྱ་མི་གི་རྒྱལ་ས་མང་ཆེ་ཤོས་ལོ་ཡང་རེད་ན་ར། ད་ཐང་གི་ཆ་ཚང་ཟིན་བྱ་བ་རེད། འོ་དེ་ཚོ་འདུ་འཛི་ཧ་ཅང་ཆེན་པོ་རེད་ཟེར་གི་འདུག་གི། ད་དེ་ན་འདི་ངས་འདི་སྟག་གཟིག་ཟེར་གོ་ནོ་འདི་ཆི་ཟེར་ན། ཁོ་ཚོ་གི་པོ་སི་ཡོད་གི། ད་པོ་སི་འདི་སྟག་གཟིག་ག་བསྒྱུར་གི་འདུག་གི། སྟག་གཟིག་ག་བསྒྱུར་གི་འདུག་གི། པོ་སི། དེ་ནས་ད་པར་སིག་ཟེར་ནི་ཡིན་ན་བསམ་གི་ར། ད་གང་ལྟར་གྱི་སྟག་གཟིག་ཟེར་དེ་བསྒྱུར་གི་འདུག་གི། དེ་ནས་ཨ་རབ་ཟེར་གོ་ནོ་འདི་ཏ་ཧྲི་ཟེར་འཇོག་གི། ད་ཏ་ཧྲི་ཨ་རབ་གི་རྒྱལ་ཁབ་བཙན་རྒྱལ་གི་དེ་གོ་གི་འདུག་གི། ཏ་ཧྲི་ཟེར་གོ་ནོ་འདི། ཏ་ཟེར་གོ་ནོ་ཆེན་པོ་གི་ཏ་དེ་རེད། དེ་གི་ཧྲི་ཟེར་གོ་ནོ་གི་ཟོ་ཧྲི་ཕིང་གི་ཟ་མ་གི་ཧྲི་དེ་རེད། ཡིན་ན་ཡིག་རྙིང་ནང་དུ་ཧྲི་ཟེར་འདོན་ཆོག་གི་མེད་ག་ཟེར། དེ་ཡི་འདྲ་བོ་ཅིག་འདོན་གི་འདུག་དེ་གི་ཏ་ཡི་འདྲ་བོ་ད་དེ་འདྲ་ཅིག་འདོན་གི་འདུག་ད་དེ་བྱས་ན་ངས་འདི་བསམ་བློ་བཏང་ན་འདི་ཏ་ཡི་ལབ་པ་འདི་ཏ་ཧྲི་ཟེར་ན་འདྲ་གི། ཏ་ཡི་ལབ་པ་འདི་འུ་ཟོ་གི་སྟག་གཟིག་ཟེར་གོ་ནོ་དེ་ཡིན་ཁ་ཟིག་རེད། ད་འདི་ཡི་སྒྲ་དང་དེ་ལ་གི་ནི་ཁོ་ཟོ་གི་དེའི་སྐབས་དེ། སྟག་གཟིག་ཟེར་གོ་དུས་སྐབས་དེ། ཕལ་ཆེར་འདི་ཨ་རབ་ཀྱི་རྒྱལ་ཁབ་དེ་ཆ་ཚང་ཅིག་ཏ་ཧྲི་འདྲ་བོ་ཅིག་ཏ་ཡི་ཟེར་ན་འདྲ་གི། ཏ་ཧྲི་འདྲ་བོ་ཅིག་དེ་འདྲ་ཅིག་ལབ་གི་མེད་འགྲོ་བསམ་བསམ། ད་དེ་འདྲ་ཅིག་རེད། ད་གང་ལྟར་ཀྱང་ངས་འདི་ནས་ད་པོ་སི་ཟེར་ན་མང་ཆེ་གི་སྟག་གཟིག་ཟེར་གི་འདུག་གི། ད་སྟག་གཟིག་ཟེར་ན་ཆོག་གི། ཏ་གཟིག་ཟེར་ན་ཆོག་གི། ད་དེང་སང་གི་འདི་ཨི་ཟི་རལ་འདྲ། དེ་ཡོད་དེ་ས་ཆ་དེ་བ་ཅིག་ངོས་འཛིན་གི་འདུག་ད་ན་ད་དེ་བཞེད་པ་འདྲ་མི་འདྲ་འདུག་འོ་ད་དེ་གི་ངས་འདི་ནས་སྟག་གཟིག་དང་ཨ་རབ་ཀྱི་རྒྱལ་ཁབ་ད་དེ་འདི་མང་པོ་ཅིག་ཡོད་གི། ད་འདི་ཚོ་ཆེན་པོ་འདི་ཚོང་འབྲེལ་ཡོད་ནི་མི་ཚད་གི། བོད་སིལ་བུར་འཐོར་གོ་ནི་སྐབས་དེར་དེ་ཁོ་ཚོ་གི་དེ་ཨ་རབ་ཀྱི་རྒྱལ་ཁབ་འདི་དང་། དེ་ནས་འཇང་དང་འདི་ཚོ་མཉམ་འབྲེལ་གྱིས་ཡང་བཙན་པོ་ལ་ཡར་རྒྱབ་འདུག་དེ་ཁོ་ཚོ་འདི་འབྲེལ་བ་ཆེན་པོ་འདུག་འོ་དེ་མོ་ཟིག་རེད། ད་དེ་གི་ཨ་གི་རེད། དེ་ནས་ད་ངས་འདི་འདི་འདྲ་འདྲ་བོ་ཅིག་བྱས་ན་བསམ་གི་འདུག་ད་འདི་དུམ་བུ་དུམ་བུ་གཉིས་འདྲ་བོ་ཅིག་མ་བྱས་ན་ཡང་འདི་ཐང་སྨད་མ་གི་འདི་ཅིག་ཏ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 ག་ཅིག་མི་ཡོང་གི། དུམ་བུ་གཅིག་འདྲ་བོ་ཅིག་བྱས་ན་ད་འདི་འགྲིག་གི་མི་འདུག་དེ་གི་ངས་འདི་དུམ་བུ་གཉིས་འདྲ་བོ་ཅིག་བྱས་ན་བསམ་གི་འདུག་ད་དེ་རིང་ན་དེ་མོ་ཟེར། དེ་གི་ད་གོ་ཐེམ་པོ་གི་སྐབས་འདི། ཐེམ་པོ་གི་ཁྲི་ལོ་གི་སྐབས་འདི། ད་ཐེམ་པོ་མཐའ་སྲུང་སྤྱི་ཁྱབ་ཅུ་ཟེར་ད་དེ་འདྲ་ཅིག་ཧ་གི་འདི་འདུག་ད་འདི་ང་ཚོ་གི་ཚུར་ར་བསྒྱུར་རྒྱུ་གི་བོད་འགྱུར་གི་དེའི་ནང་ན་ཅིག་ཐེམ་པོ་ཅེ་ཏུའུ་ཧྲི་ཟེར་དེ་གི་སྒྲ་བསྒྱུར་བསྡད་འདུག་ད་ཅེ་ཏུའུ་ཧྲི་ཟེར་ན་མ་ཟེར་ན་མཐའ་སྲུང་སྤྱི་ཁྱབ་རེད་ད། མཐོང་ཁྱབ་ཟེར་གོ་ནོ་དེ་དང་འདྲ་བོ་འདུག་ཡིན་ན་མཐོང་ཁྱབ་ཟེར་བསྒྱུར་བཏང་ན་ང་ཚོ་བོད་གི་མཐོང་ཁྱབ་དང་ཁོ་ཚོ་གི་མཐོང་ཁྱབ་ཡང་ཕལ་ཆེར་ཨེ་སི་འདྲ་གོ་ས་མ་རེད། ད་གང་ལྟར་ཀྱང་མཐོང་ཁྱབ་འདྲ་བོ། བཙན་པོའི་སྐབས་ཀྱི་མཐོང་ཁྱབ་འདྲ་བོ་དེ་འདྲ་རེད། ད་ཁོ་དེ་འདྲའི་མཐའ་སྲུང་གི་དེ་འདྲ་སྤྱི་ཁྱབ་ཆེན་པོ་བཅུ་བཙུགས་འདུག་སྤྱི་ཁྱབ་ཆེན་པོ་ཟིག་གི་བཅུ་བཙུགས་འདུག་ད་བཅུ་འདི་དེ་སྐད་ཆེན་པོ་རེད། ད་དེ་སྐད་ཆེན་པོ་རེད། ད་ངས་མཐོང་ཁྱབ་ཆེན་པོ་བཅུ་འདི་ཅིག་བཤད་བཏང་ན་བསམ་གི། ད་འདི་གཅིག་གཅིག་མི་དགོས་པ་ཅིག་ད་ཕིན་ཝུ་དང་དེ་ནས་ཧྥན་ཡང་དེ་ནས་རྨ་ཤུར། ད་ཧྥན་ཡང་ཟེར་གོ་ནོ་འདི་པེ་ཅིང་གི་ཕྱོགས་ས། ད་དེང་སང་གི་དེར་དེ་ས་རེད། ད་ཅིག་ཧྲོ་ཧྥང་ཟེར་གྱི་འདྲ་འདྲ། ལུང་ཡུག་ཟེར་གོ་ནོ། ལུང་ཡུག་འདི་ད་བོད་ལ་འབྲེལ་བ་ནི། ད་ནི་རྨ་ནུབ། ད་ཨན་ཞི་དང་འདི། འདི་ཅན་པོ་འདི། ཅན་ནན་དང་ལིན་ནན་ཟེར། ད་འདི་མོ་ཟིག་གི་སྤྱི་ཁྱབ་ཆེན་པོ་བཅུ་བཙུགས་གོ་གི། ད་དམག་གི་སྤྱི་ཁྱབ་ཆེན་པོ་བཅུ་བཙུགས་འདུག་བཅུ་གི་ནང་དུ་ནི་ད་ཨ་ཐུར་གི་སྟོབས་ཆེ་ཤོས་དེ་ག་བ་བཀོད་འདུག་ཟེར་ན། ད་སྤྱིར་བཏང་དུ་སྤྱི་ཁྱབ་ཟིག་ག་མང་ཆེ་ཤོས་སྤྱི་ཁྱབ་གཅིག་ལ་ཁྲག་དམག་གཉིས་ལྷག་གཉིས་ལྷག་མ་ཤེས་མི་འདུག་ཡིན་ན་ར་བོད་གི་ས་མཚམས་མ་ཁེ་ད་བོད་གི་ད་གི་སྤྱི་ཁྱབ་དེ་གང་རེད་ཟེར་ན། ད་ལུང་ཡུག་ཟེར་གོ་ནི་དེ་རེད་ད། ལུང་ཡིའུ་ཟེར་གོ་ནོ་དེ་དང་། ད་གི་ཧི་ཤི་ཟེར་གོ་ནོ་དེ་རེད། ད་རྨ་ནུབ་ཟེར་གོ་ནོ། རྨ་ནུབ་གི་སྤྱི་ཁྱབ། རྨ་ནུབ་གི་སྤྱི་ཁྱབ་ར་ད་གི་ལུང་ཡིའུ་དེ་གཉིས་ད་མཐའ་གཅིག་ཏུ་བོད་བཙན་པོ་གི་རྒྱལ་ཁབ་འདི་འགོག་རྒྱུ་གི་ཆེད་དུ་བཙུགས་ནོ་དེ་མོ་ཟིག་རེད་ད། ད་གི་རྨ་ནུབ་གི་སྤྱི་ཁྱབ་དེ་གང་ན་བཙུགས་གོ་གི་ཟེར་ནོ་དང་ཝུ་ཝེ་ཟེར་གོ་ནོ་དེ་ན་བཙུགས་གོ་གི། ད་ཝུ་ཝེ་བོད་སྐད་གི་འགི་ཚང་ཟེར་གོ་ནོ། དེ་ནས་བཟོ་མཁན་གི་ཏུན་ཧོང་གི་ཡིག་རྙིང་ནང་ནས་མཁར་བཙན་བ་མགོ་ཟེར་གོ་ནོ། རྒན་བཀྲ་ཤིས་ཚེ་རིང་ཚང་གིས་དེ་བ་ཙེ་ཟེར་ནི་རེད་ཟེར། ང་དེ་མོ་ཟིག་གསུང་གི་ར། བ་ཙེ་ཟེར་ན་ཆོག་གི། ད་གང་ལྟར་ཀྱང་དེ་འགི་ཚང་ཟེར་གོ་ནོ་ད་མཁར་བཙན་བ་མགོ་ཟེར་གོ་ནོ་བར་ལོག་དེ་ཟིག་ག་བཙུགས་འདུག། ད་ད་གི་སྤྱི་ཁྱབ་འདི་དམག་མི་ཁྲི་ཚོ་73000་དེ་མོ་ཟིག་བཞག་གོ་གི། ད་གི་བོད་གི་དམག་འགོག་རྒྱུ་གི་དེ། གཞན་པ་དེ་ད་ལུང་ཡིའུ་ཟེར་གོ་ནོ་དེ་རེད། ད་ལུང་ཡིའུ་སྤྱི་ཁྱབ་ཟེར་གོ་ནོ། ལུང་ཡིའུ་གི་སྤྱི་ཁྱབ་དེ་གང་ན་ཡོད་གི་ཟེར་ན་ད་ཧྲན་ཀྲུའུ་ཟེར་གོ་ནོ། ཧྲན་ཀྲུའུ། ད་དེ་ཞི་ཕིན་ན་ར་ཟེར་གི། ཧྲན་ཀྲུའུ་ཟེར་གོ་ནོ་དེ་གང་ངོས་འཛིན་གོ་གི་ཟེར་ན། ང་ཟོ་གི་ཙོང་ཁ་བདེ་ཁམས་གི་མ་ར་ཞུ་གི་ཟོ་ལོ་ཏུའུ་ཟེར་གོ་ནོ་དེང་སང་ས་ཆ་དེ་ཟིག་ངོས་འཛིན་གོ་གི། ད་དེ་ཡིན་མིན་ད་མི་ཤེས་གི། ད་ངོས་འཛིན་རྒྱུ་ཆ་ཚང་གི་དེ་ཟིག་ངོས་འཛིན་གི་ད་གོ་གི། དེ་ལ་དམག་མི་ཁྲི་ཚོ་70500་བཞག་བཞག་གི། ད་བསྡོམས་པས་ཧར་སི་ར་བོད་དམག་འགོག་ཡ་གི་དེ་འདི་ཕལ་ཆེར་ཁྲི་ཚོ་ད་ཁོ་ཚོ་གི་ཧ་གི་ན་ཁྲི་ཚོ་15་བཞག་བཞག་གི། གཞན་པ་ཁྲི་ཚོ་གཉིས་རེ་ཟོ་གསུམ་རེ་ཟོ་དེ་མ་ཤེས་མི་འདུག། དེའི་འཕྲོ་ནས་ཆེ་ཤོས་ཅིག་ནོ་ཕ་ར་ད་བྱང་གི་ཕྱོགས་ས་དེ་གི་ཐུ་ཅེ་ཟེར་གོ་ནོ་དེ་འགོག་རྒྱུ། ད་དུར་ཆུ་དེ་འགོག་ཡ་དང་དེ་གི་དེ་ལ་གི་ཟོ་སྤྱི་ཁྱབ་ཆེན་པོ་སྤྱི་ཁྱབ་ཆེན་པོ་ཟིག་གི་གསུམ་ཡོད་གི། གསུམ་པོ་དེ་ཆ་ཚང་བསྡོམས་ན་ད་15་འདྲ་བོ་ཅིག་དེ་འདྲ་ཅིག་རེད། ད་དེ་མ་ཤེས་ད་བོད་གི་འདི་ཚིག་བཞག་གི། ད་དེ་གི་ད་འདིའི་སྤྱི་ཁྱབ་འདི་གཉིས་ཆ་ལ་རྨ་ནུབ་གི་ད་གི་སྤྱི་ཁྱབ་འདི་དང་ལུང་ཡིའུ་གི་སྤྱི་ཁྱབ་འདི་གཉིས་ཆ་ལ་དམག་སྤྱི་ད་ཁོ་ཚོ་གི་སྐད་གྲགས་ཆེ་རྒྱུ་སྤྱིར་བཏང་ཧན་གི་མི་རིགས་མ་རེད། ད་ང་ཚོ་ཡིག་ཚང་ནང་ན་སྒྲ་བསྒྱུར་འདི་བོད་ཡིག་གི་ནང་ན་སྒྲ་བསྒྱུར་འདྲ་འགྲོ་ཡི་བཞག་གི་བསམ་སོང་། འདི་ཀི་ཧྲུའུ་ཧན་ཟེར། ད་ལྟ་དེ་རེད། ཀི་ཧྲུའུ་ཧན་ཟེར་ཡོད་གི། ཧ་ལས་པའི་དཔའ་བོ་ཅིག་རེད། དཔའ་བོ་ཅིག་རེད། ད་དེ་དང་བོད་དམག་འཐབ་ནོ་ཁོ་གི་ད་གི་ག་ལེན་ནོ་ར་དེ་རེད། འདི་མཁར་ལྕགས་རྩེ་ལེན་ནོ་ར་དེ་རེད། ད་དེ་རྗེས་ནས་ད་བོད་དམག་གི་ཕར་རྒྱབ་རེད། ད་གི་ཕར་ཏག་ཏག་བཟོ་རྒྱུ་ད་དེ་འདྲ་ཅིག་རེད། ད་གི་འདི་གི་ཁོ་གི་སྤྱི་ཁྱབ་འདི་གི་བོད་བཙན་པོ་གི་ད་ངས་འདི་མདོ་བསྡུས་བྱ་ལ་དང་ད་ཕལ་ཆེར་འདི་ནས་མཚམས་འཇོག་པ་དང་མ་ཤེས་ན་འདི་ཆ་ཚང་ཚར་གི་མི་འདུག། མ་ཚར་ན་ཡང་། བོད་བཙན་པོ་གི་དམག་རྐྱེན་བྱས་ད་ལས་ཁོ་དེའི་སྐབས་དེ་འདི་ཞུན་ཙུང་གི་སྐབས་འདི་ཁོ་གི་འདི་ཀོ་ལི་དང་འདི་གི་ས་ཆ་འདི་འཕྲོག་ཡ་གི་ཁོ་རྩིས་འདུག། དབང་དུ་བསྡུ་ཡ་གི་རྩིས་ཆེན་པོ་འདུག། ཡིན་ནའང་ཁོ་འཕྲོག་མ་ཐུབ་པ་དེ་ག་རེ་ཟེར་ན་ད་དེང་སང་ནང་གི་ཁོ་རི་ཡ་གི་དེ་རེད། ཁོ་རི་ཡ་ཟོ་དེ་ཟོ་ཁོ་དབང་བསྡུ་ཡ་གི་འཆར་གཞི་ཆ་ཚང་འདུག། དེ་སྟོབས་ཤུགས་ཤིག་ར་འདུག། ཡིན་ན་ཡང་ད་བོད་གི་བཙན་པོ་གི་དམག་གི་སྟོབས་ཤུགས་ཆེ་དྲགས་སོང་ད་ཁོ་གི་ཐབས་ཤེས་མེད་སོང་ད། ཆེ་དྲགས་སོང་ད་ཁོ་དམག་གི་སྟོབས་ཤུགས་ཆེ་ཤོས་དེ་མ་ར་ནུབ་ཕྱོགས་ས་བཞག་དགོས་དང་། དེ་གི་ད་ཁོ་ཕ་ར་འདི་ད་ལྟ་གི་ཁོ་རི་ཡ་ཅན་པོ་དེ་ཁོ་རྒྱབ་ཐུབ་མི་འདུག། ད་མ་གཞི་ད་ལྟ་གི་སྤྱིར་བཏང་བོད་གི་དམག་གི་སྟོབས་ཤུགས་མ་ཆེ་བ་ན་ད་ལྟ་གི་ཁོ་རི་ཡ་དེ་ཚོ་ད་ལྟ་ག་འདྲ་ཟིག་ཆགས་ཡོད་ན་ཧ་གོ་རྒྱུ་མ་རེད། འོ་ད་དེ་མོ་ཟིག་རེད། ད་དེ་རིང་འདི་མོ་ཟིག་བྱས། ད་དེའི་རྗེས་ནས་ད་འདི་སྤྱི་ཁྱབ་འདིར་ག་སྟོབས་ཇེ་ཆེ་སོང་གི་སོང་གི་ད་ག་ལེ་ག་ལེ་ད་ནང་ནས་རྙོག་དྲ་བྱུང་། ད་དེ་ནས་ད་བོད་གི་མ་ར་བརྒྱབ། ད་ཆ་ཚང་ཟིན་ཡ་ད་དེ་ཅན་པོ་དེ་རེད། ད་དེ་ན་ར་ངས་གཙོ་བོ་འདི་ཁོ་གི་ཐང་གི་ལོ་རྒྱུས་དེ་གཙོ་བོ་བྱས་ན་མ་ཤེས། ད་བོད་དང་ཐང་གི་འབྲེལ་བ་དེ་ཧ་གི་ད་ན་ཕལ་ཆེར་ཡང་འགྲོ་ས་མ་རེད། དེ་ཅི་དང་ད་ཁོ་ཚོ་ཡང་ནང་ནས་ད་རྙོག་དྲ་འདྲ་བོ་མང་པོ་མང་པོ་སྡེ་གཟར་མང་པོ་ཅིག་ལས་འདུག། དེ་མདོར་བསྡུས་མདོར་བསྡུས་བྱས། ད་རྗེས་མ་གི་ལེ་ཚན་ནང་ད་ངས་འདི་ད་ཐང་གི་རྒྱལ་རབས་དེ་ཆ་ཚང་ད་ཅིག་ཚར་བ་འདྲ་བོ་ཅིག་བྱས་ན་ཟེར། འོ་ད་ཅིག་དེ་མོ་ཟིག་བསམ་བསྡད་ཡོད། འོ་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ཡ་ཡ་ན་དེ་འདྲ་བྱས།